སྤྱིར་བཏང་རབ་ཏུ་བྱུང་བ་དང་ཅིག་ཁྱིམ་ལ་གནས་པ། ད་ཐམས་ཅད་ཆོས་བྱེད་དགོས་པ་འདྲ་འདྲ་རེད། ད་ག་རེ་མི་འདྲ་བ་རེད་ཟེར་ན། ཁྱིམ་ལ་གནས་པ་དེ་དག་གིས་ཁྱིམ་པའི་བྱ་བ་བྱེད་དགོས་པ་རེད། རབ་ཏུ་བྱུང་བ་དེ་ནི་ཁྱིམ་པའི་བྱ་བ་བྱེད་དགོས་པ་མ་རེད། ཁྱིམ་གྱི་བྱ་བ་མ་བྱེད་པ་བྱས་ནས་ད་གང་ལྟར་སོ་སོའི་གི་མི་ཚེ་ཧྲིལ་ད་གང་ལྟར་ཆོས་ཕྱོགས་སུ་བཏང་པའི་སྐད་ཆ་རེ་རེད། དེ་འདྲ་ཡིན་དུས་ཙང་ད་ང་རང་ཚོའི་གི་ག་རེ་ཟེར། ཐོག་མའི་ཅིག་ཀུན་སློང་ཟེར་ནའང་འདྲ་འདུག་ཡང་ན་ང་ཚོའི་གཞི་རྩའི་གི་ལས་འགན་འདྲ་པོ་དེ་ཨ་ནི་ཅིག་ཆོས་ལ་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས་བསྟན་འགྲོའི་ཕན་བདེ་སྒྲུབ་ཡག་དེ་ང་ཚོའི་ལས་འགན་རུ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་འཇིག་རྟེན་པའི་ཆགས་སྡང་ཕྱོགས་ཞེན་དེ་ཚོ་ཆོག་ཡོད་མ་རེད། ད་དུང་ང་ཚོ་ལ་ད་འཇིག་རྟེན་པའི་ཆགས་སྡང་ཕྱོགས་ཞེན་མེད་ན་མཚམས་མཚམས་ཨོ་ད་ང་དགོན་པའི་ཆེད་དུ་ཡིན་ཟེར། བསྟན་པའི་ཆེད་དུ་ཡིན་ཟེར། དེ་འདྲས་ཀྱི་པའི་སྐད་བྱས་ནས་ཨ་ནི་སྡིག་སྡུག་གི་གཏམ་ངན་བསགས་པ་ཡིན་ན་མི་ཚེ་སྟོང་ཟད་དུ་འགྲོ་ཡ་སོ་སོ་སོ་མགོ་སྐོར་བཏང་བསྡད་ཡོད་རེད། ད་དེ་འདྲས་པའི་གནས་ཚུལ་མང་པོ་ཡོད་རེད། བོད་ཀྱི་ལོ་རྒྱུས་ཐོག་ལ་གནས་ཚུལ་མང་པོ་ཞིག་ད་ཡོད་རེད། ད་དེ་ཚོ་བཤད་ནས་ཆོག་ཟེར་མཁན་ཡོད་མ་རེད་ད། བཤད་ན་ད་བཤད་མཁན་ཡང་ངོ་ཚ། ཉན་མཁན་ཡང་ངོ་ཚ། ད་སང་ཉིན་དུས་སང་ངས་མཚམས་མཚམས་དེར་དྲན་དེ་ཡོད་ཅིག་ལོ་རྒྱུས་དེ་ལྟ་ན་ལྟ་དགོས་འདུག་མ་གཏོགས་མཚམས་མཚམས་བལྟས་ན་དེ་ཡག་ག་མི་འདུག་ཟེར། ཅིག་ག་རེ་ཟེར་སྡུག་པའི་རྐྱང་རྐྱང་མ་གཏོགས་ཅིག་ཨ་ནི་ད་བཀྲ་ཤིས་པ་ལ་ད་ཨ་ནི་པའི་ག་རེ་ཟེར་ད་གྲ་འགྲིག་པ་རུ་ཞེ་དྲག་མི་འདུག་བཀྲ་མ་ཤིས་པ་རེད། གྲ་མ་འགྲིག་པ་ཅིག་ཆགས་སྡང་ཕྱོགས་ཞེན་བྱས་བསྡད་པ་རྐྱང་རྐྱང་རེད་པ་ཅིག་ལོ་རྒྱུས་ཐོག་ལ་མང་པོ་ཐོན་ཡོང་གི་འདུག་བ། ཁ་ཤས་ད་ག་འདྲ་ཅིག་སོ་སོའི་གི་ཅིག་བསྟན་པ་དང་དགོན་པ་ལ་ཡང་ཁ་བཏགས་ནས་ཨ་ནི་གཞན་ཕ་རོལ་པོའི་བསྟན་པ་དང་དགོན་པ་འཇོམས་པར་བྱས་པ་དང་། ཨ་ནི་གཙུག་ལག་གི་ཁང་བཤིག་པ་དང་། དགེ་འདུན་གྱི་སྡེ་རིགས་ག་རེ་ཟེར་རེད། རྩ་བརླག་གཏོང་བ་ལ་སོགས་པ་དེ་འདྲའི་གི་བྱ་བ་མང་པོ་བྱས། ད་དེ་གི་དེ་ཡིན་པའི་ངོས་ནས་ཆོས་ཀྱི་བྱ་བ་མ་རེད། ད་གང་ལྟར་ཡང་བླ་མ་དང་ཆོས་གང་ལ་ཡིན་ན་ཡང་དད་པ་དང་དག་སྣང་སྦྱང་དགོས་རེད། ཨ་ནི་ད་ལྷག་པར་དུ་རང་གི་བླ་མ་དང་ཆོས་ལ་དད་པ་དང་དག་སྣང་སྦྱང་དགོས་རེད་གསུངས། ད་དེ་ཚོ་དེ་རེད། དེ་ནས། འཁོར་བའི་བདེ་བ་ནི་སྡུག་བསྔལ་ཡིན་པའོ། ཡིན་པ་འོ་སྐོལ་ཚུ་རོལ་མཐོང་བ་རྣམས་ཀྱིས་མངོན་སུམ་དུ་མ་རྟོགས་ཀྱང་། ད་འཁོར་བ་འདི་པའི་སྡུག་བསྔལ་ཡིན་པ་ད་མངོན་སུམ་དུ་རྟོགས་ཡོད་མ་རེད་དེ། འཕགས་པ་རྣམས་ཀྱིས་འཁོར་བའི་བདེ་བ་ཐམས་ཅད་སྡུག་བསྔལ་དུ་མངོན་སུམ་དུ་རྟོགས་པའི་དཔེར། འཁོར་བའི་བདེ་བ་འདི་འཁོར་བ་ལ་སྡུག་བསྔལ་དུ་མ་ཚོར་བར་བྱིས་པ་སོ་སོའི་སྐྱེ་བོ་རྣམས་ལ་འཁོར་བའི་བདེ་བ་ལག་མཐིལ་དུ་བསྡུས་བཞག་པ་དང་འདྲ་ལ། འཕགས་པ་རྣམས་ལ་ནི་འཁོར་བའི་བདེ་བ་ནི་སྡུག་བསྔལ་དུ་ཚོར་ཏེ། འཕགས་པ་རྣམས་ལ་འཁོར་བའི་བདེ་བ་མིག་ཏུ་བསྡུས་ཚུད་པ་དང་འདྲ་བ་དེ་ཡིན་ཏེ། ད་དཔེར་ན་དཔེ་རུ་ཆ་བཞག་པ་ཡིན་ན། ལག་པའི་སྒང་ལ་ཡང་ཨ་ནི་ཐལ་བ་ཅིག་ག་རེ་ཟེར་རེད། ཐལ་བ་རུ་བཞག་བཞག་པ་ཡིན་ན་ཚོར་བ་ཡོང་གི་མ་རེད་པ། ཡིན་ན་ཡང་མིག་ལ་ཐལ་བ་རུ་འཛུལ་བ་ཡིན་ན་ཨ་ནི་ལམ་སང་ཚོར་བ་ཡོང་གི་རེད་པ། ད་ག་ནང་བཞིན་ང་ཚོ་སོ་སོའི་སྐྱེ་བོ་རྣམས་ཀྱིས་འཁོར་བའི་བདེ་བ་དེ་ལག་མཐིལ་དུ་བསྡུས་བཞག་པ་ལྟ་བུ་ཁོ་སྡུག་བསྔལ་ཡིན་པ་མ་ཚོར་རེད། འཕགས་པ་རྣམས་ཀྱིས་མིག་ལ་རྡུལ་འཛུལ་བ་ནང་བཞིན་འཁོར་བའི་བདེ་བ་དེ་སྡུག་བསྔལ་ཡིན་པ་ཚོར་རེད། སྡུག་བསྔལ་ལུང་ལས། འདུལ་བ་ལུང་ལས། སྔོན་དགྲ་བཅོམ་པ་སེར་སྐྱ་བཟང་མོས་མ་སྐྱེས་དགྲའི་གྲོང་དུ་བསོད་སྙོམས་སུ་རྒྱུ་བ་ན། མ་སྐྱེས་དགྲས་དབང་མེད་དུ་བཟུང་ནས་མི་ཚངས་སྤྱོད་བྱས་པས། དགྲ་བཅོམ་པ་སེར་སྐྱ་བཟང་མོས་ཟག་བཅས་ཀྱི་སྒོ། མ་སྐྱེས་དགྲའི་འཕོང་བ་བཅུག་མ་ཐག་དགྲ་བཅོམ་པ་ལ་སྙིང་གི་ཐོག་ཏུ་ལྕགས་ཀྱི་གཏུན་བུ་མེ་འབར་བ་ཙམ་བཞག་པའི་སྡུག་བསྔལ་བྱུང་སྐད་དོ། དེས་ན་འོ་སྐོལ་འཁོར་བའི་བདེ་བ་ནི་བདེ་བ་མ་ཡིན་པ་སྡུག་བསྔལ་ལ་བདེ་བར་འཁྲུལ་པ་ཡིན་ཏེ། སྨྱོན་པས་ཆུ་བོ་ལ་ཁང་བཟང་དུ་མཐོང་བ་ལྟ་བུའམ། ཡང་ན་མེ་མདག་གི་ཁར་རྩྭ་སྐྱ་བཀྲམ་ནས་བཞག་པ་ལ་མི་ངལ་བར་བདེ་བར་འདུ་ཤེས་ནས་གཉིད་ལོག་པ་ལྟ་བུ་ཡིན་ནོ། ད་གང་ལྟར་ག་རེ་ཟེར་ཡས། ཚན་རིག་པ་ཚོས་ཟེར་གྱི་འདུག་ང་རང་ཚོའི་ཀླད་པ་དེ། མིའི་ཀླད་པ་དེ། ཨ་ནི་ཅིག་འཇིགས་པ་གློ་བུར་བ། སྡུག་བསྔལ་དང་འཇིགས་པ་གློ་བུར་བ་ཟེར་ནས་འདྲ་འདུག་མངོན་གསལ་དོད་པོ་རུ་དེ་ཚོ་མ་གཏོགས་པའི་གི། རྒྱང་རིང་པོ་ནས་ཡོད་པའི་ད་སྡུག་བསྔལ་ཟེར་ན་འདྲ་འདུག་སྡུག་བསྔལ་གཏིང་ཟབ་མོ་དང་འཇིགས་སྐྲག་པའི་ག་རེ་ཟེར་ཡས། གཞི་རྒྱ་ཆེ་བའི་འཇིགས་སྐྲག་དེ་ཚོ་ང་ཚོས་ཧ་གོ་མ་རེད། དཔེར་ན་ཆ་བཞག་པ་ཡིན་ན། སྟག་ཅིག་སོ་སོའི་མདུན་ལ་ཡང་དཔེར་ན་གོམ་པ་གཉིས་གསུམ་ཅིག་གི་མཚམས་ལ་སྟག་ཅིག་སླེབས་ཡོང་གི་ཡོད་ན། དེ་ནི་ང་ཚོ་སྐྲག་འགྲོ་གི་རེད་པ། སྐྲག་ནས་བྲོས་འགྲོ་གི་རེད་པ། སྟག་ཊའི་གར་འདྲ་བོ་ཅིག་སླེབས་ཡོང་ན། ད་ཡིན་ན་ཡང་སྟག་ཅིག་ཨ་ནི་པའི་ལོ་ཟླ་བ་གསུམ་གྱི་རྗེས་ལ་སླེབས་ཡོང་གི་འདུག་ད་ཟེར། ད་ ཨ་ནི་པས་ཁྱེད་རང་ཚོ་པས་གཟབ་གཟབ་གྱིས་ཟེར་ལབ་ན་ཅང་རག་གི་མ་རེད་པ། ད་ཁོ་སླེབས་ཡོང་ན་ཡང་ཁྱད་པར་གང་ཡང་མི་འདུག་བསམ་ས་ར་ཅིག་ཁོ་བློ་བདེ་བ་ཅིག་བསྡད་བསྡད་རེད་པ། བྱས་ཙང་། ད་ཡིན་ན་ཡང་དེང་སང་གི་དུས་ཚོད་ལ་ཨ་ནི་པས་ག་ཚོད་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་ཙང་། སྔོན་མ་ཡིན་ན་དེ་འགྲིག་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་དེ་འགྲིག་བསྡད་ཀྱི་ཡོད་རེད། དེ་ཡིན་པས་དེང་སང་དུས་ཚོད་ལ་ཡང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ལབ་ཡིན། དཔེར་ན་ཁོར་ཡུག་གི། དཔེར་ན་ཁོར་ཡུག་གི་ད་པས་ག་རེ་ཟེར་རེད་དེ། དཀའ་ངལ་མང་པོ་ཞེ་པོ་ཅིག་ང་ཚོས་ལམ་སང་ཧ་གོ་ཡ་མེད་པ། དཀའ་ངལ་ཅིག་ནི་ཡོང་བསྡད་ཀྱི་ཡོད་པ་ཅིག་ལ་དེ་རྒྱ་ཆེ་དྲགས་རེད་ཆོས་བྱེད། ང་ཚོས་ལམ་སང་ཧ་གོ་ཐུབ་ཡོད་མ་རེད། ང་ཚོས་ལམ་སང་ཧ་གོ་ཐུབ་མེད་པ་ཡིན་ཙང་ང་ཚོ་སྣང་མེད་བཏང་བཞག་ཡོད་རེད། ནམ་ཞིག་གི་ཚེ་ན་ཁོ་ག་རེ་ཟེར། སྡུག་བསྔལ་རགས་པ་རུ་ཆགས་ནས་པའི་ཆགས་པའི་མཚམས་ལ་ཡང་ཨ་ནི་འགྱོད་པ་སྐྱེས་ཀྱང་ཕྱིས་ཟིན་པ་རེད། དེ་ལས་དཔེ་མཚོན་རེ་བཞག་པ་ཡིན་ན། ཧ་ཡང་ར་བ་གཅིག་གི་སྣོད་ཆས་གཅིག་གི་ནང་ལོགས་ལ་ཡང་ཆུ་གྲང་མོ་ཞིག་བླུགས། དེའི་ནང་ལོགས་ལ་སྦལ་པ་ཅིག་བཞག་བཞག་ན་སྦལ་པ་ཡོད་པ་སྦལ་པ། སྦལ་པ་ཅིག་བཞག་ཨ་ནི་འོག་ནས་མེ་ཅིག་བཏང་བཞག་ན། མེ་ཆུང་ཆུང་ཞིག་བཏང་བཞག་ན། སྦལ་པ་ཁོ་རང་བསམ་པ་ད་ང་རང་ཆུའི་ནང་བསྡད་དུས་བསམ་བློ་བདེ་ནས་བསྡད་དུས་ཡོད། ད་ནམ་ཞིག་གི་ཚེ་ན་ཁོ་ཆུ་ཚ་པོ་ཡིན་པ་ཆུ་ཁོལ་ཡོང་གི་རེད། འོག་ནས་ཁོལ་ཡོང་དུས་ཙང་ན་ཆུ་ཁོལ་མ་ཡིན་པ་ག་རེ་ཟེར་ཚ་པོ་ཡིན་པ་ཚོར་བའི་སྐབས་སུ་ཅི་དྲག་རེད། ཨ་བ་ཚིག་འགྲོ་བ་རེད། མཐར་ཐུག་མ། འོ་དེ་ནང་བཞིན་ད་ང་ཚོའི་གི་དེ་ག་རེ་ཟེར་རེད། སོ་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 ལ་ཡ་པའི་གསལ་འདེབས་དང་སོ་སོས་སོ་སོ་ལ་ཡ་པའི་ལམ་སྟོན་མ་བྱས་པ་ཡིན་ན་ང་ཚོའི་ཀླད་པ་འདི་སོ་སོ་མགོ་སྐོར་བཏང་གི་རེད་ད། མཚམས་མཚམས། ཀླད་པ་འདི་མགོ་སྐོར་བཏང་ནས་ཅིག་བདེ་བ་མིན་ན་ཡང་བདེ་བ་ལྟར་བདེ་བ་ལྟར་སྣང་བསྡད་ཡ་སོགས། ད་ནང་བཞིན་ཅིག་ག་རེ་ཟེར་འཇིགས་པ་ཅན་ཡིན་ན་ཡང་འཇིགས་པ་མེད་པ་ལྟར་སྣང་བསྡད་ཡ་སོགས་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་སོ་སོའི་ཀླད་པ་ལ་སོ་སོས་ཡིད་ཆེས་བྱ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ང་ཚོ་ཅིག་ག་རེ་ཟེར་འཁོར་བ་སྡུག་བསྔལ་གྱི་རང་བཞིན་ཟེར་བ་མ་རེད་པ། ད་གང་ལྟར། ད་མང་པོ་ཞིག་ལ་བཤད་ནས་སྐད་ཆ་མི་འདུག་ད་ག་འདི་རེད་རེད་ད། དེས་ན་འོ་སྐོལ་འཁོར་བའི་བདེ་བ་ནི་བདེ་བ་མ་ཡིན་པ་སྡུག་བསྔལ་ལ་བདེ་བར་འཁྲུལ་པ་ཡིན་ཏེ་སྙམ་པ་དེ་བྱས། དེས་ན་འཁོར་བ་མཐའ་དག་སྡུག་བསྔལ་དུ་ཤེས་པ་ཅིས་ཀྱང་དགོས་པར་འདུག་གསུངས། ད་ང་རང་ཚོ་འདུལ་བ་མདོ་རྩ་བའི་ནང་ལོགས་ལ་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ཏེ་སྐད་ཆ་བཤད་དུས་ཙང་ནི་ད། སོ་སོ་ཐར་པའི་སྡོམ་པ་མཚན་ཉིད་པ་ཞིག་ཐོབ་དགོས་པ་ཡིན་ན་ཨ་ནི་ངེས་འབྱུང་གི་འདི་ག་རེ་ཟེར་བློ་རྣལ་མ་སྐྱེ་དགོས་རེད་གསུངས་པ་རེད་པ་ད། ངེས་འབྱུང་གི་རྩིས་ཟིན་པ་ཅིག་དགོས་རེད་གསུངས་པ་རེད་པ། ད་དེ་ནས་ཡིན་དུས་ཙང་ནས། ངེས་འབྱུང་གི་རྩིས་མ་ཟིན་པས་ཨ་ནི་ད་ཅིག་སོ་ཐར་གྱི་སྡོམ་པ་གསུངས་པ་རེད་པ། ད་དེ་སོ་ཐར་གྱི་སྡོམ་པ་ག་འདྲ་རེ་བཞག་དགོས་ན་ད་གོ་ཆོད་པ་གསུངས་པ་རེད། ད་དེ་ད་དེ་ལ་ཅིག་དཀའ་ལས་རེ་བྱུང་ད་ཡོད་ཞུ་ད་ཡོད་ཞུ་ད་གང་ལྟར་གང་ཡིན་ནའི་མིན་ནའི་ག་རེ་ཟེར་བས། རབ་ཏུ་བྱུང་བ་དེ་ཚོའི་གི་གང་ལྟར་ཅིག་རང་གི་ད་དེ་མ་ཤེས་འདི་ཟེར་ཡོད་ཞུ། འཁོར་བ་ན་བདེ་བའི་མཆོག་ལོངས་སྤྱོད་པ་ཡང་འཁོར་ལོས་སྒྱུར་བ་དང་བརྒྱ་བྱིན་དང་ཚངས་པ་ལས་ལྷག་པ་མེད་ཀྱང་འཁོར་ལོས་སྒྱུར་བའི་རྒྱལ་པོ་གྲགས་པ་མཐའ་ཡས་ལྟ་བུ་མཐར་ལྟོགས་གྲིར་ཤི་བ་དང་། བརྒྱ་བྱིན་དང་ཚངས་པ་ཡང་རང་རང་གི་ལས་ཀྱི་འབྲས་བུ་ལ་སྤྱད་དེ་རྫོགས་ཟིན་པའི་འོག་ཏུ་ཤི་ནས་སློང་མོ་བའི་བུར་སྐྱེ་བ་སོགས་གང་ནས་བསམས་ཀྱང་འཁོར་བ་འདི་མ་བདེ་བ་ཞིག་འདུག་རེ་སྐན། དེས་ན་འཁོར་བ་འདི་སྡུག་བསྔལ་དུ་མཐོང་བ་ཞིག་གལ་ཆེ། འཁོར་བ་འདི་སྡུག་བསྔལ་དུ་མཐོང་ན་འཁོར་བ་ལ་བློ་མི་ལོག་པ་མི་སྲིད། འཁོར་བ་ལ་བློ་ལོག་ན་ཐར་པ་དོན་དུ་མི་གཉེར་བ་མི་སྲིད། ཐར་པ་དོན་དུ་གཉེར་ན་ད་ལན་གྱི་མི་ལུས་ཐོབ་པ་འདི་ལ་ཐར་པ་ཞིག་སྒྲུབ་མ་ཐུབ་ན་ཕྱིས་ཐར་པ་སྒྲུབ་མི་ཐུབ་པའི་བློ་མི་སྐྱེ་བ་མི་སྲིད། དེ་སྐྱེས་ན་ད་ལན་གྱི་མི་ལུས་འདི་ལ་འཁོར་བའི་རྐྱེན་ཤིན་ཏུ་མང་བས་ན། ནམ་འཆི་ཆ་མེད་བློ་མི་སྐྱེ་བ་མི་སྲིད། ནམ་འཆི་ཆ་མེད་ཀྱི་བློ་ཐུན་མོང་མ་ཡིན་པ་ཞིག་སྐྱེས་ན་སྐྱེས་མ་ཐག་ཏུ་དམ་པའི་ཆོས་མིན་པ་གཞན་གང་གིས་ཡང་བྱ་བ་ལ་མི་འཇུག་པར་ཅི་བྱེད་དམ་པའི་ཆོས་ཁོ་ན་བྱེད་པ་ཞིག་འོང་བར་གདའ་སྟེ། དེ་འདྲ་བའི་མི་དེ་རྭ་སྒྲེང་ན་བཞུགས་པའི་དགེ་བསྙེན་རྒན་པོ་དེ་མ་གཏོགས་ངས་ནི་མཐོང་མ་མྱོང་། ཞེས་གསུངས་པར་གདའ་བ་ཟེར། ད་པོ་ཏོ་བས་ཀྱི་ད་དེ་འདྲ་བའི་མི་དེ་ཨ་ནི་པའི་རྭ་སྒྲེང་ལ་ཡོད་པའི་དགེ་བསྙེན་རྒན་པོ་དེ་འབྲོམ་སྟོན་པ་དེ་མ་གཏོགས་ངས་ནི་ཞེ་དྲག་མཐོང་མ་མྱོང་། ད་པོ་ཏོ་བས་དེ་འདྲ་གསུངས་ཡོད་པ་འདྲ།